ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ལ་བི་ལིང་འགྲོ་གི་ཡོད་རེད་ད་དེ་ནི། རེད་རེད། ད་དེ་རིང་ཡུན་རིང་པོ་ཅིག་འགྲོ་ཡ་ཅིག་དུས་ཚོད་བཟང་པོ་ཅིག་རག་སོང་ར། དེ་ཚོ་ང་རང་ཚོའི་བསྡད་ཤག་ད་འདི་གཙོ་བོ་འདི་རེད་ཤག་ང་ཚོ་གི་BTS གི་ད་ལྟ་ཞབས་བརྟན་ཅིག་ཡོད་རེད་བ། ཞབས་བརྟན་མང་པོ་ཕབ། ད་འདིའི་ནང་ལོགས་ནས་ཞབས་བརྟན་གཅིག་ད་ལྟ་རི་ཁྲུས་དང་ཁྱིམ་ཁྲུས་དང་ཁྲུས་བྱས་དེ་འདྲ་འདུག་རེད་བ། ད་ང་ཚོ་ཤེས་རབ་གླིང་གི་གྲྭ་པ་བླ་མ་རྣམ་པ་འདུག་བྱས་གདན་འདྲེན་ཏེ། ད་ང་ཚོ་ད་ལྟ་ཡར་བི་ལིང་ལ་འགྲོ་འདོད་ཡོད་རེད་བ། རེད་རེད་རེད། ད་ང་ཚོ་བི་ལིང་འགྲོ་བྱས། ཁོང་རྣམ་པ་མོ་ཊ་ཡག་ག་ནང་ལ་ཕེབས་སོང་། ང་ཚོ་འདི་སྦུག་ལ་ཡང་ཅ་ལག་དེ་འདྲ་བླུགས་ན་མ་ཤེས། ཁ་སང་ཟས་བཅད་དེ་འདྲའི་ཨོར་དུས་དེ་གཙང་མ་ཞེ་དྲག་ཆགས་མི་འདུག་རོ། ཅ་ལག་བླུགས་ན་ལ། ཅ་ལག་བླུགས་ན་ལ། ཅ་ལག་གཉིས། རྐུབ་བཀྱག་དང་གདན་དང་དེ་ཚོ་ཚང་མ་ང་ཚོས་འཁྱེར་བསྡད་ཡོད། རེད། ཁོང་རྣམ་པ་སྔོན་ལ་ཕེབས་ཚར་སོང་རོ། ད་ཡིན་ནའི་ང་ཚོ་གང་མགྱོགས་མགྱོགས་ཡར་སླེབས་ཐུབ་པ་བྱས་ཡིན། ད་ཡང་ང་ཚོ་གདན་དེ་ཚོ་ང་ཚོས་འཁྱེར། ཅ་ལག་ང་ཚོས་འཁྱེར་བྱས། རྐུབ་ལ་ལྷག་བསྡད་ན་ཡང་ཡག་པོ་མི་འདུག་བ། རེད། དེ་སོང་ཙང་ད་དེ་རིང་གནམ་གཤིས་ཆར་པ་རྒྱག་ས་མ་རེད། ཡིན་ནའི་ཁྱད་མཚར་ཅིག་འདུག་སྨུག་པ་རེད་འདུག་ད་གང་ཚང་མ། གནམ་གཤིས་གང་ཚང་སྨུག་པ་རེད་ཤག་ཨོ་ཁེ། དེ་ཡང་མོ་ཊ་གཅིག་ཡར་སྒང་འགྲོ་བསྡད་ཤག་རོ། སྨུག་པ་རེད་ཤག་ད་རི་སྒང་ཚང་མ། ཨོ་ཁེ། ད་དེ་ནས་ཕར་ལམ་ཁ་འགོ་ཚུགས། ད་བི་ལིང་ག་ཅིག་ལམ་ཁ་དེ། མ་ན་ལི་དང་རོ་ཊང་སའིཌ་འགྲོ་གི་ཡོད་འགྲོ། ད་སྨུག་པ། ཨོ་བི་ལིང་ལ་འགྲོ་དུས་ཡུ་ཊརན་གྱི་མོར་དེ་10་ཡོད་རེད་རོ། མོར་ཆུང་ཆུང་དེ་འདྲ་མ་རེད་ད། མོར་རྦད་ཁོ་རང་མོ་ཊ་ད་ལྟ་ཕར་ཁ་ལོག་འགྲོ་གི་འདུག་བ། ཕ་གི་སླེབས་ཚར་དུས་ཊརན་ལོག་ནས་ཡར་ཁ་ལོག་ནས་མོ་ཊ་ཚུར་བེག་ཁ་ལོག་ནས་ཡུ་ཊརན་རྦད་ཁོ་རང་ཡུ་ཊརན་བྱེད་རྒྱུ་དེ་འདྲའི་མོ་ཊ་ཊརན་10་ཡོད། 10། 10་འགྲོ་ན་ནི་བི་ལིང་གཞི་ནས་སླེབས་ཀྱི་རེད་རོ། སྤྱི་ཟླ་དང་པོ་ཀི་ལོ་མི་ཊར་14་ཡོད་རེད་བིར་ནས། བིར་གཞིས་ཆགས་ཁོ་རང་ནི་ད་15་ཡོད་རེད། ཨ་ནི་བིར་བ་ཛར་ལབ་ན་ད་ང་ཚོ་གི་པོསྟ་ཨོ་ཕིས་དང་དེ་བིར་མེན་དེ་བརྩི་དགོས་རོ། དེ་ནས་ཀི་ལོ་མི་ཊར་14་ཡོད་རེད། ང་ཚོ་གཞིས་ཆགས་ནི་15་ཡོད་རེད། མོར་གཉིས་པར། འདི་ཡུ་མོར་རེད་དེ། འདུག་བྱས་ན་མོར་གཉིས་པ་འདི་རེད་ད། དེ་འདྲས་ཀྱི་མོར་10་ཡོད་རེད། ད་མོ་ཊ་སྦྱང་ཡ་ཡིན་ན་དེ་ཁོ་རང་འགྲམ་འབྲེལ་བ་བྱས་འགྲིག་གོ་རེད་ད། མོ་ཊ་སྦྱང་མཁན་ཡོད་ན་ང་ཚོར་འབྲེལ་བ་བྱས་ན་ངས་ལམ་སང་ལབ་བཞག་གོ། ཉི་མ་ཆུ་ཚོད་24་ལ་ལབ་བཞག 24་ནང་ལ་རོ། མགྱོགས་ཐག་ཆོད་ལབ་བཞག་གོ། ལམ་སང་ཤེས་པ་དང་མོ་ཊ་ཉོ་མཁན་རྐྱང་རྐྱང་བྱས། ཨ་ནི་མོ་ཊ་དེང་སང་ཏོག་ཙམ་ཡག་པོ་ཡག་པོ་ཉོ་དགོས་འདུག་ཨ། དེ་དུས་བཏང་ཡས་ལས་སླ་པོ་འདུག་ཨ། གེར་གཉིས་པ་ནས་གསུམ་པ་ནས་གསུམ་པ་ནས་བཞི་པ་ནས་མོ་ཊ་ཚུར་ཁ་གྲག་ཡོང་གི་འདུག་ཨ། རེད་རེད། ཨ་ནི་ཏོག་ཙམ་ཏོག་ཙམ་སོ་སོས་ཀོན་ཊོལ་བྱེད་དགོས་རེད་ཡ། ཡ་ཤུགས་ཆེན་པོ་ག་ཚོད་བཏང་ཐུབ་པ་ནང་བཞིན་དེ་ནང་བཞིན་ཀོན་ཊོལ་བྱེད་ཐུབ་ན་འགྲིག་གི་རེད། རེད། ད་ཁོ་རང་མོ་ཊ་ཐོག་ལ་དེ་བྱང་ཆུབ་པ་རེད། ད་མོ་ཊ་ཧ་ལ་བ་ད་བཏང་ཡས་ང་མོ་ཊ་བཏང་ནས་ལོ་2005་ནས་ངས་མོ་ཊ་བཏང་ཡིན། ད་ད་ནི་ལོ་2023་རོ། ད་ལོ་ག་ཚོད་འགྲོ་གི་འདུག་ལོ་2005་ནས་བཏང་ཡིན་པ། 18། ལོ་18། 18 years experience རེད་ད། ད་ཁོ་རང་གཞུང་གིས་ཁོ་རང་ལ་མོ་ཊ་ལོ་18་བཏང་ནས་འདི་རྗེས་པེན་ཤན་རག་ཡོད་ས་རེད། ད་པེན་ཤན་ཡོད་རེད་ང་ལ། མོ་ཊ་བཏང་། རྩེད་མོ་ལ། ཡ་མོ་ཊ་བཏང་ཡ་དེ་ངས་རྫུན་མ་ལབ་མེད། ད་སི་ཀིལ་རེད་འདུག་ད་དངོས་གནས་ཅིག་སོ་སོ་ཁྱམས་ཁ་འགྲོ་ཡ་ཡིན་ན་རེད། ཡང་མིན་ན་སོ་སོ་ཡང་ལས་ཀ་ག་རེ་ཐོན་ནས་རོ། མོ་ཊ་བཏང་མཁན་འདི་ཚོ་ག་རེ་ཡིན་ན་རོ། སྐད་ཆ་བཤད་ག་རེ་བཤད་ཡིན་ན་སྐད་ཆ་དེ་བཤད། ཨ་ནི་དོ་སྣང་དེ་ཡིན་གཅིག་མིན་གཅིག་སོ་སོའི་གི་མོ་ཊ་རང་ལ་བཞག་དགོས་རེད་ད། རེད་རེད་ད། འོ་འདི་གལ་ཆེ་ཤོས་རེད། ཡང་སྐད་ཆ་བཤད་གི་བཤད་གི་འཇོག་ལངས་དེ་འདྲ་ཡོང་གི་རེད། གྲོགས་པོ་མཉམ་དུ་འཆམ་འཆམ། མོ་ཊ་དོ་སྣང་འདི་བརླག་བཅུག་ཡས་ཁྱོན་ནས་ཡོད་མ་རེད་ད། ད་འདི་ཉེན་ཁ་ཚ་བོ་རེད་ཞུ་ཡ་ཡིན། དེ་ལབ་ན་ཡང་དེ་ མེན་འདི་འོ་འདི་རེད་ལ་ཡིན། ཨོ། ཨ་ནི་ཡང་འགྲོ་ན་ལྕགས་སྲིན་པོ་ཆགས་ཡོད་རེད་བ། ཨོ་ཁེ། ད་དེ་སྨུག་པ་ཧོན་ཆུ་ལ་སོགས་ད་ཅི་ཡར་ཤོར་འགྲོ་དུས་སྨུག་པ་ཆགས་རེད་དེ་ད། ད་དེ་ལཱསྟ་མོར་སླེབས་སོང་ད། མོར་10་ཏག་ཏག་འདུག་ད་ཨ་བོ། 10་ཏག་ཏག་ཡོད་རེད། ད་འདི་མོ་ཊ་བཏང་མཁན་དེ་ཚོ་གི་ཧ་གོ་གི་འདུག་བ། ག་ལ་ན་ད་འདི་མོར་ག་བ་སླེབས་སོང་ག་ནི་ག་བ་སླེབས་སོང་ལ་ནི། འདི་ལཱསི་མོར་འདི་རེད་ད། 10 ནམ་བར་མོར་ལབ་ཡོད་རེད་འདི་ལ། ག་ལ་ན་ས་ཆ་དེ་འདི་ནི་ཡང་གྲོང་གསེབ་མེད་དུས་རེད་བ། མོ་ཊ་འཕྲོ་བརླག་འགྲོ་ན་གར་ཅི་ནི་སའིན་སྤྲད་དགོས་ལབ་དགོས། ག་བ་ལ་ཡོད་ཁྱོད་ག་བ་ཡོད་ལབ་ན་ང་7 ནམ་བར་མོར་ལ་ལྷག་སོང་། 8 ནམ་བར་མོར་ལ་ལྷག་སོང་ལབ་ན་སའིན་འདི་བྱ་དགོས་རེད་ད། རེད་ཨང་། གཞན་པ་དེ་རྒྱ་གར་གྲོང་གསེབ་གཞིས་ཆགས་མེད་དུས་ནི། ཅིག་གང་འདི་ལ་ཡོད་གང་འདི་ལ་ཡོད་ལབ་ས་ཡོད་མ་རེད་བ། ད་རེ་ག་ལ་མི་མེད་དུས་7 ནམ་བར་མོར་ལ་ང་མོ་ཊ་པན་ཅར་ཆགས་སོང་ལབ་ཡ་འདྲ་བོ་ད། ཨ་ནི་རོགས་པ་དེ་ཚོ་པིག་ནིག་བཏང་བསྡད་ན་ཡར་ཤོག་8 ནམ་བར་མོར་ལ་ཤོག་ང་ཚོ་སྒུག་བསྡད་དགོས་ལབ་ཡ་འདྲ་བོ་དེ་འདྲ་ཡོད་ར། འོ་དེ་བྱས་ནས་སའིན་དེ་ནམ་བར་བཞག་ཡོད་ར། རེད་ཏག་ཏག་ད་དེ་ཡང་གསར་བ་རེད་འདུག་ད། གསར་བ་གསར་རྐྱང་ད་དེ་རིང་། མཚམས་མཚམས་ཨ་ནི་བི་ལིང་ལ་འགྲོ་མཁན་དེ་འདྲས་ཀྱི་ཊེག་སི་གླ་དུས་ཊེག་སི་ཝ་ལ་གིས་ཚུར་ལབ་ཡོད་རེད་ད། 8 नंबर तक पहुंचाऊंगा, उससे आगे नहीं जाएगा, बर्फ है ལབ་ཡ་འདྲ་བོ་དེ་འདྲ་འདུག་ད་དེ་དུས་8 ནམ་བར་ལབ་ན་ཨོ་སི་ཡར་སླེབས་ཚར་བ། 5 नंबर तक जाएगा ལབ་བྱས་ན་ད་ཊེག་སི་གླ་ནས་ཆོག་ཡོད་མ་རེད་ཡ། མོར་ང་ད་དུང་འགྲོ་དགོས་རེད། ཕྱེད་ཀ་མ་ཞིག་སླེབས་ཡོད་མ་རེད། འགྲོ་སོང་བཏང་ནས་ཊེག་སི་བཏང་འགྲོ་ཡ་དེ་འགྲོ་སོང་ཐེ་བ་ཆགས་ཡོད་རེད་བ། 7 ནམ་བར་8 ནམ་བར་ལ་པན་ཅར་ཆགས་སླེབས། ཆགས་སེ། ནས། ཆགས་མི་འདུག་ཆགས་མི་འདུག་ག་ལ་སྐོར་སྐོར་སྐོར་འགྲོ་ལ། བམ་པར་བམ་པར་གྱི། आवाज क्यों मार रहा है? ཨོ་ཁེ། ད་ང་ཚོ་མོ་ཊ་སླེབས་རོགས་བྱེད་ཟེར་བ། གར་ཕྱིན། གར་ཕྱིན་སོང་། འདི་ཀུན་ཕྱིན་ན་རང་ཚོས་མོ་ཊ་བདུན་བདུན་བདུན་འདི་ཡོད་རོ། དེའི་ཏོག་པ་དང་འདི་གད་མོ་བགད་སོང་ཡ་བུ་དེ། ཁ་ཆེ་མི་འདུག कुछ नहीं हुआ। कुछ नहीं हुआ། ག་གོ་ཆེ་མི་འདུག་ར། ང་ཚོ་ཞེས་ད་པན་ཅར་ཆགས་རེད་བསམ་ད། ད་བི་ལིང་དེ་སླེབས་ས་རེད། ང་ཚོ་དེ་འདི་སྒང་དེ་བི་ལིང་རེད་རོ། ཨོ་ཁེ། ད་ང་རྒྱུན་རིང་པོ་རྗེས་ལ་བི་ལིང་སླེབས་ཀྱི་ཡོད་རོ། དེ་ནི་ད་ལྟ་རང་འབྱོར་སོང་། ཟུར་མཐའ་ཚང་མ་སྨུག་པ་རེད་ཤག་རོ། ད་ཅི་བ་ནི་ལྟ་དུས་ནི་སྨུག་པ་རང་རེད་ཤག་དེ་ལ་དེ་འདྲ་འགྲོ་སོ་ཤག་རེད། འདི་ཚང་མ། ཨོ། སོབ་སོབ་འགྲོ། རེད་ཤག་སྨུག་པ་རང་སྨུག་པ་རེད་ཤག་ད་ཁོང་ཚོ་ཕར་སླེབས་བསྡད་འདུག་རོ། ད་དེ། ཏེ་བ་ཁུ་ཁུ་ཡོང་། དེ་ཡག་པོ་འདུག་གས་དོ། གཞན་པ་ཆར་པ་མང་པོ་རྒྱབ་འདི་པ་རུ་དེ་འདམ་བག་ཞུ་ཆགས་ཡོད། ང་ཚོ་དེ་ནང་སྤྲོ་ལེ་བྱོས་སང་ཅི། འདི་ན་དེ་འདི་དཔེ་ཡག་པོ་སོ། འདི་ད་སོང་མ་ར། རེད། བླ་མ་རྣམ་པ་ག་བ་ཞུ་ཕ་ཡིན་ཟེར་རེད། ཐོང་གོ་ཧོར་བིན་དུ་ཁེ་བ་ཅུ་ས་ཡིན་ད། ད་དེ། Zero visibility ལ་འགྲིག་ཤག་བེད་ཁོ་ར། ད་ལྟ། ད་འདི་གམ་སླེབས་སོང་། ཨ་ནི་གཞི་ནས་ཏོག་ཙམ་མཐོང་ཡས་བྱུང་། ད་ངེད་ཀྱི་ཇ་ཀེད་གྱོན་དེ་ཡག་པོ་བྱུང་འདུག་ད། ད་དེ། ཆུ་ཁོལ། ཆུ་ཁོལ་ཡོད། ཨོ་ཁེ། ད་དེ་མཐའ་འཁོར་ཚང་མ། ད་བླ་མ་རྣམ་པ་གྲ་སྒྲིག་བྱེད་དེ། ཨོ་ད་དེ་མོ་ཊ་འདི་ཡང་དམིགས་བསལ་ཞུས་ད། དགེ་ལེགས་བཀྲ་ཤིས་ལགས་ཀྱི་མོ་ཊ་འདི་ཡང་སོབ་སོབ་རེད་ད། ད་འདི་ནང་ལོགས་ལ་ད་འདི་ཤོང་ཚད་ཨོ་ཡག་པོ་འདུག་ད། དཔེ་ད་ཞིའུ་ཤོང་ས་རེད་ད། འདི་ཉིན་པོ་ཞུ་སུ་ཞུ། སྐོར་པིའོ་བདག་པོ་འདི་ཚོ་གི་ཨི་ནོ་ཝ་བདག་པོ་འདི་ཚོ་གི་འདི་ལ་སེམས་པ་ཤོར་གི་འདུག་ཀྲུ་འགྲུག་རོགས་ལ་ད། ཁ་ཡག་ཁུར་གི་རེད། ཉན་པ་ཞུ་འདི་གི་འདི་ཉན་པ་ཞུ་ཞུ་ཞུ་ང་འགྲོ་ཁོ་རང་འགྲོ། ཅ་ལག་ག་ཚོད་ལུག་ལུག་རེད་ཤག་འདི་ནང་། ལན་འདི་ལྟོས་ས་མ་རེད། ལྟོས་ས་མ་རེད། འདི་མོ་ཊ་འདི་བུ་ལ་མཁར་གདོང་ལ་ནུབ་ར་ལ་དང་བླངས་ལ་སྟག་རྩེ་ལ། དུར་ཕུག་ལ་ཁོ་ར་འགྲོ་རེད། བ་ར་ལ་ཅ་ཆོ་ཊ་ལ་ཅ། ཆ་ཚང་འགྲོ་རེད་ད། དགོང་དག་ཉལ་ནས་འགྲིག་ས་རེད་ད་འདི་ནང་། དགོང་དག་འདི་བུ་ཉལ་ན་འགྲིག་རེད། ཀུན་འཛོམས་ལ། འདི་ག་བ་ར་ལ་སབ་སེ། བ་ར་ལ་ཅ། དང་བླངས་ལ། ཁ་ཚ་ལ་ད་གཅིག་འགྲོ་ཚར་བ། ད་བའི་ཀར་དང་རེ་ག་ཅིག་ལ་ད་གུ་རུབ་གཅིག་འགྲོ་དགོས་འདུག་ད། ང་ཚོ་ཆ་ལ། ང་ཚོ་འགྲོ། དེ་ང་ཚོ་གུ་རུབ་གཅིག་འགྲོ་ཡ་ཡིན། གུ་རུབ་གཅིག་འཆར་གཞི་བཟོས་ཏེ་ད་ད་ལྟ། རོ། དེ་སྒོ་དེ་སྙིང་རྗེ། हम लोग बाइकर जाएगा। འདི་མི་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 ལས། རྣམ་པ། ཇ་འཐུང་ནས་ད་གསོལ་ཇ། གསོལ་ཇ་འདོན་གྱི་རེད། ང་ཚང་མ་དེ་དེ་ཤེས། ཤེས་ཟིན་ཧ་གོ་མི་འདུག་དེ་དེ་ན་རེ་བ་སུ་སུ་ལ་ཉི་མ་13་པ་བསྡད་ཡི་དགོས་རེད། སུ་སུ་ལོ་འགྲོ་དུས་ཚོད་སྐྱེལ་ཅ་ཅ། ཅ་ཅ། और कैसे? बढ़िया। हाँ, बस ठीक है। हाँ, ठीक है। और कैसे चल रहा है आजकल? बढ़िया। अच्छा ही है। मौसम कैसा है? मौसम तो देखो, क्या मौसम हो गया है। बरसात आ गई अब। हाँ। फिल्म देख रहे हैं चाचा, चाय बना के फिल्म देख रहे हैं। चाय के साथ साथ फिल्म भी। हाँ, मजा है। ཇིབ་པར་འདི་གི་ཁོ་མ་རེད། ये आप है ना, ये फोटो में? हाँ, मेरा है। कब गया ये? ये पिछले साल नवंबर की। पिछले साल में? हाँ। ये नेपाल से आया था ना पायलट। अच्छा। डीके। अच्छा, इसके साथ के। ऐसे तो आप बहुत पुराना है, पहले पहले करता है ना? हाँ। हाँ, सबसे पुराना है। मगर उसके साथ मैंने किया ना। अच्छा। वो एशिया का नंबर 1 पायलट है। अच्छा, ये वाला नाम क्या है? उसका नाम है डीके। डीके? अच्छा। दिख रहा है। पोखरा का ही है। अच्छा, पोखरा का है। हाँ, यहाँ पिछले साल आया? पिछले साल आया था यहाँ। अच्छा। मेरे को बोले, "चाचू, आपको फ्लाइंग करवाऊंगा मैं।" अच्छा। ठीक है, तेरे साथ कर लूंगा। अभी कितना साल हो गया आप, कितना उम्र हो गया? मेरा हो गया 62। 62 मतलब कितना? 62। 62। ཨོ་ཁེ། ད་ཚར་སོང་ར། ད་ང་ཚོ་མར་ལོག་འགྲོ་ཡ་རེད། ཁོ་རང་སྦག་སྦག་བཏང་འགྲོ་རེད། So, let's go. पीछे करेंगे आगे। ད་དེ་མ་ག་ལེ་ག་ལེ་འགྲོ་ཡ་རེད། ད་ཁོང་ཚོ་མོ་ཊ་དེ།